Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨོ་ད་དེ་ནང་ལས་སོ་ལས་ནང་ལས་བ་ད་དེ་ཉ་ག་ཅིག་ཁ་སང་ཇུ་ཏ་ཅིག་ཉོས་ཡིན་ལ་ས་དེ་ཏག་ཏག་ལས་དེ་ཤ། ཨ་ནི་སོ་འདི་ཨན་བོག་སིང་བྱེད་ཡོད་ཞོར་ལ་ངེད་ཀྱིས་ནི་ཇུ་ཏ་དེ་ཨན་བོག་སིང་བྱེད་དགོས་བསམ་སོ། So I'm very excited to open it up. ཨ་ནི་ད་ཁྱོད་ཚོ་ཀེམ་ར་གེས་ཏག་ཏག་བྱེད་ཡོད། ད་ངས་ཀེམ་ར་འདི་གར་ཉོས་ལབ་ན་ང་ཡ། DJI Osmo Pocket 3 ཨ་ནི་Creator Combo འདི་ཉོས་ཡིན། Creator Combo འདི་ཉོས་ན་ནང་ལོགས་ལ་ཅ་ལག་མང་པོ་འདུག་འདི་ག་ལ་སྒོར་མོ་679་རེད་ཤག་བསམ་སོང་། ཨ་ནི་གལ་སྲིད་ངས་ཀེམ་ར་ལོགས་ཀ་འདི་གཅིག་པུ་ཉོས་ན་ཨ་ནི་ང་ལ་སྒོར་མོ་500་ག་ལ་སྒོར་མོ་100་ཁེ་བ། སྒོར་མོ་100་ཁེ་བ་ཡོད་པ་ཡིན་ཡང་ངེད་ཀྱི་ཅ་ལག་ལོགས་ཀ་ལོགས་ཀ་ཉོས་བསྡད་ན་ད་ང་གོང་མོ་ཆེན་པོ་བབས་ས་རེད་ཡ། So like yeah ཨ་ནི་འདི་ཉོས་ཡིན། ང་དངོས་གནས་བྱས་ན་ཡ་ཀེམ་ར་ཡ་འདི་ཉོས་རྩིས་ཁོ་ར་མེད། འདི་ངས་ཅི་ཡ་ཨི་མེ་ཇི་ནེ་ཤན་ནང་ཁོ་ར་མེད་ཡ། ངས་ག་ཅི་ནང་ལོགས་ལ་ལིསི་ནང་ཁ་ཡོད་ལབ་ན་ཡ། Canon G7 ཡ། འོ་འདི་ཡོད། Canon G7 ལབ་ཡོད་རེད། Mark 3 ལབ་ཅོ། ང་ཡ་ཀོང་ཕི་མོ་གི་གཉིས་ནས་ཁོ་ར་ང་འདི་རང་ལ་མིག་ཟུག་དེ་ཡོད་ཡ། ཨ་ནི་ཁ་ལོ་རེད། དེ་དུས་ངེད་ཀྱི་ཁ་ལོ་རེད། དེ་དུས་ངེད་ཀྱི་ཀེམ་ར་ཡང་ཡོད་ད་ཉོ་ག་ལྷ་མོ་སྟེ་ལ་ཡང་མིག་གཞན་པ་རོ་ལྟ་གཞན་པ་ལྟ་བྱས་ནས་ངེད་ཀྱི་ལག་ལ་GoPro Hero 8 ཉོས་དུས་འདི་Hero 8 ལེ་ཊེསི་རེད་ཡ། ཨ་ནི་ཡ་ད་དེ་གང་དེ་ང་ལ་བར་ཐི་ཌེ་པི་རེ་ཛེན་ཊི་རག་རྒྱུ་རེད་ཡ། ང་ཚོ་ལོག་ཌའུན་ཁོ་རང་སྐབས་སུ་ང་ལ་ཞོགས་ཀས་ལངས་པ་དང་པི་རེ་ཛེན་ཊི་ཨོན་ལའིན་ནས་ང་རྒྱུ་ཁོང་དེ་རྗེས་Creator Combo རོ་ཅི་རེད། ཨ་ནི་ད་ང་ད་ལྟ་ཀེམ་ར་ཕར་ཕྱོགས་དེ་ཉོ་དགོས་རོ་བསམ་སོང་། ང་ཁ་སང་ནས་ཉོ་དགོས་ཉོ་དགོས་ཉོ་དགོས་ལབ་ན་ཨ་ཅག་ལ་དེ་ང་ཉོ་ཡ་ང་ཉོ་ཡ། ཨ་ཅག་ང་ལ་ཧོ་དེ་ཕར་ཕྱོགས་དེ་ཉོ་དགོས་གིཕ་ཊི་འོ་ལ་སོང་། འོ་དེ་ལ་སྒོར་མོ་ག་ཚོད་ལབ་ན་800་ག་ཚོད་ཅིག་རེད་ཤག 900་མ་ཟིན་ཙམ་རེད་ཤག་ཨ་ནི་ཁ་སང་Black Friday ལ་སྒོར་མོ་100་ཆག་ནས་སྒོར་མོ་800་ཏག་ཏག་རོ་ཅིག་ལ་རག་གི་འདུག་ཡ། 700་ག་ཚོད་ཅིག་བྱས་ནས་800་ལ་རག་གི་འདུག་ད་ཡང་འདི་ཉོ་ག་འགྲོ་ག་ལ་མ་འདུག་ཡང་མགོ་ནས་མང་ང་རི་སར་ཆི་ཤོད་ཡ་ཅོ། རི་སར་ཆི་དུས་ཏག་ཏག་ཁོ་ར་ཡ་འདི་གསར་པ་ཐོན་ཤག་ངའི་རོགས་པ་གིས་ང་ལ་སྟོན་ས་ལ་ཁོ་གིས། ནི་གི་ད་ད་ལ་ཀེམ་ར་འདི་ཡག་ག་མི་འདུག་ཡ་རོ་ཞིག་ལ་ཁོ་ང་ཏག་ཏག་རོ་ཁོ་ཡ་ཅེ་ང་རིང་ཅེ་ཀེམ་ར་རོ་ཞིག་ཉོ་གོ་རོ་ས་མི་ས་ར། ནི་འདི་ཚང་མ་དེ་ཁོ་ང་ལ་ཁོ་ཡ་ཅེ་འདྲེ་རོ་ཚེ་དེ་ས་དེ་མཐོང་ས་ར། ནི་འདི་དེ་གོང་ཆེན་པོ་རོ་ཞིག་ད། ནི་འདི་ག་ལ་ཡ་རི་སར་ཆི་རོ་ཆི་འདི་དུས་ང་ཀེམ་ར་ཉོ་རྩིས་ག་ཅིག་ད་ལྟ་Pathfinder པིག་ལེགས་ཀྱི་ཁོ་ང་དེ་དུས་སྟོན་ཅིག་ད་ཕའི་ནལ་ཉོ་ག་ལྷ་མོ་འདི་ལ་ངས་ཀྱི་ནི་གོ་ནས་རི་སར་ཆི་གོ་ནས་འདི་ད་པ་ར་ལ་ཁེ་བ་ལྟ་ཡིན་པ། ནི་རོགས་པ་ཧ་ཤ་ལས་ཀོ་ཅི་ཌི་ཕེ་རེན་སི་ལྟ་རོ་ཅི་ལྟ་རོ་ལའི་ཁ་ལས་ན་ང་ཡོ་ཧེ་སི་ཊེ་ཊི་ཡོད་ཆ་དེ་ཤི་ཀེམ་ར་གཉིས་པ་ར་ལ། ཕ་ཆོས་དེ་ན་2016་གི་ན་13་ཨེན་རོ་ཅི་16་རོ་ཅི་ལ་ལས་ཀྱོ་ཡིན་བསམ། ད་དེ་ཡིན་ན་ལེ་ཊེསི་རེད། འདི་ན་ཅི་ང་ག་རེ་ཡག་པོ་མཐོང་སོང་ན། སི་ཀི་རིན་ནི་ཚོ་ཚུར་ལྟ་བྱས། སི་ནེ་མ་ཊིག་བིའུ་ནི་ཚོ་འདུག་ཨ་ནི་གིམ་བལ་ནི་ཚོ་དཔེ་ཡག་པོ་འདུག་སི་ཊེ་བི་ལི་ཟེ་ཤན་ཡོད་ཡག་པོ་འདུག་ཨ་ནི་སེན་སར་1.1་འགྲོ་ཞིག་ལ་བསམ་སོང་། ནག་ཁུང་དཀྱིལ་མ་ལ་རྒྱ་ནས་བི་ཌིའོ་དེ་མཐོང་གི་རེད། ད་ནག་ཁུང་མཐོང་གི་མ་རེད་ཡ། སོ་ལཱསི་ལ་ཡ་ཌི་སི་ཤན་ཡོད་ཡག་པོ་ཞིག་ནས་ད་ང་ལཱསི་ལ་འདི་རང་ཉོས་ཡིན་ཡ། ག་ལ་ན་ངེད་ཀྱི་ཕ་ཆོས་དེ་ཉོས་ན་རེད་ད་ཡ། ཨ་ནི་འདི་ན་འདི་ཡོད་མ་རེད། ཁ་ལག་རེད། ཁ་ལག་ཀེམ་ར་ཡ་ཛུ་མིང་ཇི་ལྟ་ཛུམ་ལ་ཁ་བྷ་རིང་ཇི་ལྟ་ཕོ་ཀ་སི་དེ་ཚོ་ཡ་ཡག་པོ་མི་འདུག་ད་འདི་ན་ཚང་མ་ཚང་བཞག་ད་ཕ་ཆོས་ན་ཡོད་རྒྱུ་ཅིག་གང་ག་ཚ་བཞག་ང་ཕ་ཆོས་ལ་དམིགས་བསལ་ག་རེ་མཐོང་སོང་ལབ་ན་རེད་ད་ཡ། ཨོ་ཀེམ་ར་དངོས་གནས་འགྲོ་ཅིག་ཡ། ཁ་ལ་ན་ང་ཡ་ད་བི་ཌིའོ་ཨེ་ཌི་ཊིང་འགྲོ་བྱེད་དུས་ང་ཡོད་སྐྱིད་པོ་འདུག་ང་ཨེ་ཌིཊ་བྱས་ཤིག་ད་མོ་མེན་ཊི་ཅིག་ད་ང་ཡོད་སྐྱིད་པོ་འདུག་ཨ་ནི་སོང་ང་ག་དུས་ནས་ང་ཏེས་ཅིག་གསར་པ་ཅིག་དཔེ་ཊ་རའི་འགྲོ་བྱེད་ཡོད་ཡ། ཨི་ཝན་བིའུ་ཡག་པོ་ཡིན་ནའི་རེད་མིན་ནའི་རེད། ལའིཀ་ང་རང་པར་སོ་ནལ་ལི་ཨ་ནི། ཀེབ་ཅར་རིང་མོ་མེན་ཊི་ད་ཡིན་ར། འདི་ག་ལ་ཨེ་ཌི་ཊིང་བྱས་ད་ཀོ་ལི་ཊི་ཚོ་ལ་ང་དཔེ་ཨིན་འདུག་ཨ་ནི་སོ་ལའིཀ་ཀེམ་ར་ཚོ་ཅིག་ཁ་ལ་ཀོ་ལེག་ཤན་རོ་ཡིན་ན་ཀིའུ་རོ་ཡོད་སར་བསམ་མ་བྱོས། ཨ་ནི་ག་ལ་ང་ཀེམ་ར་ལ་ཨིན་ཏེས་ཡོད་ཡ། ད་ཨིན་ཡོད་ཨོ་ཝར་མེད་ད་ཡང་ཨིན་ཡོད་ཡ། ཨ་ནི་གོ་པྲོ་རོ་ན་ཝ་ཊར་པུ་རུཕ་རེད། ཨ་ནི་ཡིན་ན་དེ་ཡང་ང་མདུན་གྱི་མཐོང་གི་མི་འདུག་ཡ། ཁ་ལ་ང་བི་ཌིའོ་ཤུ་བྱེད་ཚུལ་མོ་ཅིག་ང་མང་ཆེ་ཕོན་ནས་བྱེད་ཀྱི་ཡོད། ང་གདོང་མཐོང་གི་མི་འདུག་ཨ་ནི་གོ་པྲོ་འདི་ལ་སྐྱོན་ཡ་འོང་འདི་རང་རེད་ཤག་ང་གདོང་མདུན་མཐོང་མི་འདུག་ཅ་ལག་གོང་ཨེག་སི་ཊ་ལོགས་ཀ་ཉོ་འདུག་ཡོད། གོང་ཆེན་པོ་འདུག་ཡ། ཨ་ནི་ཆོ་མི་འདུག་ཨེ་འདྲ་ཡོད་ངོས་ནས་ཆུ་ན་གི་ད་འདི་དཔེ་ཆུང་ཆུང་པོར་ཊེ་བལ་བྱས་ང་གོ་ཁྱི་གི་རེད་ཤག So I'm very excited. So let's open it. ཨ་ནི་དང་པོ་འདི་ཁ་མ་པིང་གི་འདི་དཔེ་ཤ་འོ་ར་ཁ་ལན་འདི་ན་ཌི་ཊེལ་ཡོད་འགྲོ་འོ་ར། ཡང་འདི་ན་ཡིན་ན་ནམ་ས་དེ་ང་འདི་ཇུ་ཏ་ཇུ་ཏ་ག་འདི་ཡིན་མིན་སྐྱོན་འོ་ཡ། ཁྱོད་ཚོ་མ་ཚང་མ་མཐོང་ཡིན་ངེད་ཀྱི་བསམ་པ་ང་ཡིན་ཡ། Oh my god. ཇུ་ཏ་ཡ་ཨེ་འདྲ་འབྱོར་ད་འདྲ་པ་ཡོད་ཆེན་པོ་སྤྲད་ཡོད། ད་ཆུ་གི་ནང་ལོགས་ལ་བྱས། Oh my gosh, it's so cute. ཁར་ད་ཡ་འདི། ད་ཡ་ཌི་ཕེག་ཊི་ཡིན་ན་ཧ་ཡིན་ན་ཐག་པ་རོ་ཞིག་ཐོན་ནས་ས་ང་དེ་སྐད་ཆ་འགྲོ། Oh my gosh, ཞོལ་ཡིན་བྱུང་། ས་ངའི་རྐང་པ་དེ་གང་རིང་པོ་ཡོད་རེད་ལ་ཡིན་ད་ང་ར་35་ཡིན་ད་ད་འདོད་རིང་མདོག་ཐུང་པོ་དེ་གས། ཡ་ཡུ་རོ་35་རེད་ཤག་ཅིག་ག་ཊ་རའི་ཅིག་བྱེད་ཆོག་ལ་མགྱོགས་པོ་མགྱོགས་པོ་ག་རེ་ན་ཆེ་ཏོག་ཏོག་ང་ཆོ་ཡང་། ཨོ་ཏག་ཏག་རེད་ཤག Oh my god, ཞོལ་ཡིན་བྱུང་འདུག་ཐུང་ད། Oh my god, ཞོལ་ཡིན་བྱུང་། Wow. ཡ། ཡིན་ཡ་ཆུ་ད་འདི་རེད། I'm so happy. བསམ་པ། ཡ། ད་ང་ཚོ་most excited part ལ་འགྲོ་དགོས་ར། ཡ། ད་འདི་DJI Osmo 3, Osmo Pocket 3, Pocket ལབ་པ་ལ་རེད་ཟེར་འདུག་ད་འདི་ནང་ལ་འགྲམ་ལ་དེ་ངའི་འགྲམ་ལ་འདི་ཐོག་ཡོད་ཡིན། A few moments later. ཊེན་ཊེན་ཊེན། ཏུ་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 ཏུ། Okay, got it. འདི་འདིར་ཀེམ་ར་ག་ཅི་པྲོ་ཊེག་ཊར་འགྲོ་རེད་ཤག་ད་ང་ཅི་མ་ཀེམ་ར་ཁྱིམ་འདུག་ར། ཨ་ནི་ལ་འདི་ནང་དར་སོ་ཀེམ་ར་གིམ་བལ་འདི་འཕྲོ་བརླག་མ་འགྲོ་ཆེད་དུ། འདི་ནང་ལོགས་ལ་དེ་ལེན་སི་ད་ས་འདུག་ལེན་སི་གཅིག་ཁོང་ཚོ་ཡི་གཉིས་ནས་བྲིས་འདུག་ཡ། Wide angle lens། ཨ་ནི་གཅིག་ལེན་སི་སོ་སོ་ག་རེ་ཡིན་ནའང་འགྲིག་ཤག Black Pro Mist ལབ་འདུག་ད། ནས་ཡ། ང་གི་ཡུ་ཊུབ་ནང་འདྲ་ལྟ་དུས་མི་ཁ་ཤས་ཀྱིས་བྷི་ལེག་རག་གི་འདུག་ལ། ཕིལ་ཊར་ཁ་ཤས་ཨེན་ཊི་ཕིལ་ཊར་ཅིག་རག་གི་འདུག་ལ་ད། ནས་ཧང་མ་ད་ངས་འདི་ཨིན་སི་ཊྲག་ཤན་ནང་གང་རྒྱབ་ལོགས་ལྟ་དུས་ཨེན་ཊི་ཕིལ་ཊར་རེ་བྲིས་འདུག་ད་པོ་ཀེཊ་སྙིང་རྗེ་ལ་ཡོད་ཆུང་ཆུང་འདུག་ངས་ང་ཅིག་གོ་པྲོ་ཡིན་ན་འདི་ལ་ཏོག་ཙམ་ཆེ་ཡ་ཡོད་རེད་ཡ། ཝའོ། འདི་ད་ཐམ་ངས་སི་ཀྲིན་ཁ་ཕྱེའོ། ཝའོ། ད་ད། མཐོང་སོང་། མཐོང་སོང་། དེ་ཁྱེད་ཚོ་ད་ད། Yes, English. No SD cards, SD card ད་བ་ཟེར། Okay. This got the flip. Oh my gosh. སྙིང་རྗེ། Wow. དེ། མཐོང་གི་འདུག་ག་དེ་དེ་ལ། ཝའོ། ད་ད་ད་སི་དུས་ད་ལོ། དེ་ག་མཐོང་སོང་། ལེན་སི་དེ་འདི་ནང་བཀབ་ས། སོ་འདི་བཀབ་ཚར་རྗེས་ལ། སི་ཀྲིན་ཅིག་འདུག་སི་ཀྲིན་འདི་ངེད་ཀྱི་ཕར་འདྲ་འགྲོ། ཨ་ནི་འདི་ནང་ལོགས་ལ་ད་ཡར་ཤ་སོང་སི་ཡ། དེ། ཨ་འདི་ངའི་བེག་ལ་ནང་ད་བེ་ར། ཨ་ཏག་ཏག་ཏག་ཨ་བི་ལོག་སོ། ཨོ་ཏག་ཏག་ལ་ནི། ཧ་པེ་དེ་ཅིག་ཅ་ལག་ཅིག་དེ་འདུག་ད་གཉིས་སྟོན་ས་ཅ་ལག་དེ། ང་ད་ལྟ་ཡོད་ཡང་གང་བྱུང་མང་བྱུང་བྱས་མི་ཡོད་ཡང་ང་ཤི། ཨ་ནི། འདི་རྗེས་ལ་ག་རེ་འདུག་ལབ་ན། ཁེ་སོ་འདི་འདི་ཡ་སི་ཊེན་ཌི་འོ་ཅིག་རེད་ས། ཨ་མ་ཞིག་ད། ང་ཏོག་ཙམ་ཞིག་འདུག་ཡང་རི་བིའུ་ནང་ཁ་ཤས་འདི་འཕྲོ་བརླག་འགྲོ་སོང་ལབ་དོན་ཆེན། ང་རྐང་བཙུགས་ནས་ཨོན་ལའིན་ཁོ་རང་རང་ང་ཅིག་DJI ནས་ཉོས་མེད་ག་ལ་ན་ང་གྷ་རན་ཊི་ཡོད་མ་ར། ད་ནང་ང་ཡིན་ན་གྷ་རན་ཊི་ང་ལོ་2025དང་ཡོད་ཡོད། ང་གྷ་རན་ཊི་ལོ་2ཡོད་སོང་། ང་འཕྲོ་བརླག་འགྲོ་འགྲོ་ན་ང་རི་ཊརན་བྱས་ཡོད་ར། ཨེཊ་ལིསཊ་ག་ལ་འདི་ཁ་ཤས་ཅིག་འཕྲོ་བརླག་འགྲོ་གི་འདུག་འགྲོ་ཞིག་ལ་སི་ཡ་མ་ཁར་གི་འདུག་འགྲོ་ལ་སོ། I'm very ག་ལ་རེད། པྲོ་ཊེག་ཊིབ་བྱས་ནས་བེད་སྤྱོད་བཏང་ཡིན། ད་འདི་དེ་ག་ལ་ན་གལ་སྲིད་ང་སི་ཊེན་ཌི་བེད་སྤྱོད་བཏང་ཡིན་འགྲོ་ན་ར་ད། སོང་བ་དེ། འདི་དེ་མ་འདི་ད། ཡ་འདི་ཨེ་འདྲ་རེད་ཤག་དེ། ཨ་ནི་འདི་ག་ན་བ་ལ་ཆུ་སྲིད་དོ། ཨ་ནི་ང་འདི་ག་ལ་གིམ་བལ་དེ་འདྲས་བེད་སྤྱོད་བཏང་ནས་འདྲས་བཞིན་སི་ཊེན་ཌི་བཞག་ཡིན་འགྲོ་ན། འོ་འདི་རེད། ཊྲའི་པོཌ་བཟོས་ཡིན་ན། ཡ། The most excited part དེ་ག་རེ་ཞིག་ལབ་ན་ར་ད་ཡ། འགྲོ་འདི་ན་བེ་ཊི་རི་ཐལ་བ་འདུག་ཡ། So like ང་དེ་ཅར་ཇི་ཐལ་བ་བྱས། ང་ལ་ང་དཀྱིལ་མ་ལ་ཅར་ཇི་འགྲོ་རྫོགས་སོང་བསམ་ན་ར་ད། ཡ་དེ། དེ་དེ་འདྲས་ད་ག་རང་ང་། པ་ཝར་བེང་དང་གཅིག་པར་ཐ་དེ། ང་དེ་ཅར་ཇི་བྱས་ད་དེ། དེ་ཐུང་དེ་ཅར་ཇིང་། དེ་ནས་དང་པོ་ཡང་ང་རང་ཅར་ཇར་ལོགས་ཀ་ཕྱིན་བྱས། ནེམ་དེ་དེ་ནེམ་པོ་དེ་དཀྱིལ་མ་དེ། ཟུར་དེ་འདྲས་པྲོ་ཊེག་བྱས། དེ། ཊྲའི་པོཌ་གི་སི་ཊེན་ཌི་ངས་ད་ལྟ་འདི་གར་གིར་ལ་ས། འདི་ག་ལ་ཆུ་སི་རྒྱབ། སྐོར་ར་རྒྱབ། འདི། ཊྲའི་པོཌ་ཆགས་ས། འདྲས་ཕྱིན། འདི་ག་ལ་ཀེམ་ར་དེ་འདྲས་བྱས་ཡོད་ར། འདི་ང་ཐང་བི་ཌིའོ་ཕི་ལིམ་བྱེད་དུས་ཙམ་དེ་འདྲས་ཕྱིན་བེད་སྤྱོད་གཏོང་ཆོག་ད། ན་རོ་ད། ཨོ་ཁེ། ཨ་ནི་ཅ་ལག་གཞན་པ་ག་རེ་འདུག་ལྟ་བ་ར། ཨ་ནི་one of the ང་ལ་DJI འདི་ག་ཚོད་རེད་ད་ལ་ཀྲུ་རོ་ཞིག་ལ་ཡི་འདུག་ཡ། ཧ་མ་སོང་ད་ང་ཡག་པོ་གོ་ཚོད་མ་སོང་། འདི་འདི་འདི་རེད། ག་ལ་བ་རེད། མའིག་ད་ང་ཇོ་མ་སྐད་ཤེས་དུས་མའིག་འདི་ཕྱིན་སྐད་ཤེས་ན་འགྲོ་འདི། ཨ་འདི་ཕྱིན་སྐད་ཤེས་ན་ནི་ག་ལ་བ་རེད། ཀོ་ལི་ཊི་ནི་ཁྱོད་ཚོ་ངས་ཅི་རླུང་ནི་ཚོ་ད་སྐད་ཙག་ཙིག་གི་རོ་གུང་མ་བེག་གྲའུན་ཌི་ནོའི་སི་ནི་ཚོ་འདི་ཡག་པོ་ད། ཨ་འདི་ངེད་ཀྱི་ལེན་སི་ལ་ས། འདི་འདི་ཝའིཌ་ཨེང་གལ་ལེན་སི་རེད། ད་ལྟ། འདི་འདི་འདི་ཀེམ་ར་ལེན་སི། ད་འདི་འདི་ངེད་ཀྱི་མེག་ནེ་ཊིག་ཨེ་འདྲ་བྱས་ནས་འདི་ག་ལ་ཨེ་འདྲ་ཤེར་ཏེ་སྐོ། འདི་དང་། འདི་འདི་འདྲ་མ་འདི་འདྲ་དེ་ཡང་། དེ། ཡ་ཨིང་ལིཤ། ད་ནང་སེཊ་ཚང་མ་བྱེད་ཀྱི་ཡིན་པ། བར་བར་ཨིང་ལིཤ་ནང་བསྟུན་ནས་ཐོག་ཡ། སོ་ཡ་དེ་སྐོར་ང་རང་གཏོང་ཆེད་ལྟ་བ་ར། Camera pin na. Okay, okay, okay. ཁེ་བ་ཡ་wide angle ཁེ་བ་ཡོད། ཨོ་ཝར་མི་འདུག་ཡིན་ནའི་ཨོ་སི་འདུག་ད། མ་རྒྱབ། ཨ་ཕྱི། ལས་སོ་སོ་ཀོན་ཊི་ནིའུ་བྱེད་འགྲོ་ན་ད་ཊིག་ཊོག་འགྲོ་བྱེད་དོན་འདྲ་རུ་བཟོས་ན་དེ་ཁར་ཐུག་རང་ང་ཅིག་བྱས་འདུག་ང་དེ་བྱས་དེ་གཟབ་གཟབ་རུ་བྱེད་ན་མ་འདུག་ཤེས་ཤིག་འདུག་མེག་ནེ་ཊིག་དེ་དེ་དང་དེ། སེབ་བྱས་བྱེད་དུ་ནང་ལོགས་ལ་བཞག་ས་འདུག་ད་དུང་ང་ལེན་སི་གཞན་པ་རུ་ཉོ་ཉོ་འགྲོ་ན་ང་དེ་ལ་ད་དོན་དུ་པོ་ཀེཊ་སེབ་དགོས་ནི་ཅིག་འདུག་ཡ། ཨ་ནི། ལཱསི་དེ་ནི་ཅར་ཇར་རེད་ཤག་ཅར་ཇར་དེ་USB་དེ་རང་རེད་ཤག་ཧ་ལ་རེ་ཡང་ཚོ་ཨའི་ཕོན་དེ་ཚོ་ཞིག་ལེབ་ཊོབ་དེ་ཚོ་ཞིག་དེ་བྱས་ནི་ཅ་ལག་གཞན་པ་དུ་གཞན་པ། What's that? ཕལ་ཆེར་མའིག་ག་ཅིག་དེ་ཡིན་བསམ། ང་ཅག་དེ་རེད་ཤག་བསམ། No, if I'm not wrong. དེ། ད་ཨ་ཧོ་ཀྱོ་ང་ཅག་ཡོད་གར་པོ་དེ་གས། ཉིན་གཅིག་མི་གཅིག་ང་དེ་ལ་གཅིག་པུ་བཞག་དགོས་ཡ་མེད་ན་ང་ཟླ་བ་གཅིག་བཞག་ཡོད་ན་དེ་ང་ཅག་ནང་ལ་བཞག་ས། ཐུང་དེ། སོ་ཡང་། ངས་ནང་ལོགས་བཞག་ན་ཡང་དེ་ཟ་རྒྱུ་རོ་ལས་དེ་ད། ང་ཅག་ནི་དང་ what we got the ཡ་ནང་ལོགས་སེབ་དེ་ཚོ་བཞག་ས་དཔེ་ཡག་པོ་འདུག་སོ་ཡ་ངས་ད་རིང་ང་ཅིག་ཀེམ་ར་ཅིག་ཨན་བོག་སིང་ད་ག་རང་ཡིན། ནི་ངས་མཐོང་སྲིད་པ་ལ་ཐུགས་རྗེ་གནང་། ཨ་ནི་ག་ལ་བ་རེད། ངེད་ཀྱི་ནེག་སི་ཊི་བི་ཌི་ཡོ་ལ་ནི་ངེད་ཀྱི་ད་ལྟ་ང་ཏིས་ཅིག་སྦྱངས་ར་ནི་ངེད་ཀྱི་ནེག་སི་ཊི་ཝི་ལོག་བཟོ་རྒྱུ་ཚང་མ་ངེད་ཀྱི་ཀེམ་ར་རང་ནས་བཟོ་དགོས། ནེག་སི་ཊི་ཝི་ལོག་དམིགས་བསལ་ངེད་ཀྱི་ཡང་ཀེམ་ར་ནས་བཟོས། ཨ་ནི་ངེད་ཀྱི་ཡང་འགྲེལ་བཤད་ཚོ་ཏིས་རྒྱག་དགོས། གལ་སྲིད་ཁྱོད་ཚོ་འགྲེལ་བཤད་དགོས་ཡོད་ན་ད་ཡང་འགྲེལ་བཤད་དགོས་མེད་ན་ནི་ང་རང་ཝི་ལོག་རང་བཟོས། ཁྱོད་རང་ཚོ་ཀོ་ལི་ཊི་ཏིས་ཅིག་ད་རང་ངེད་ཀྱི་དེ་ཏིག་པ་ཆུང་ཆུང་ཅིག་ལ་བྱེད་འོ་ར། སོ་ཀ་མེན་ནང་ལོགས་ལ་ང་ལ་ལ་ད་སོ་ངས་ཁྱོད་རང་ཚོ་ལ་ག་འདྲ་བྱེད་འོ་འདུག་ངས་ལྟ་འོ། So yeah, until then, take care. སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད། དྲན་པ་མ་བརྗེད་རོགས་གྱིས། ཨ་ནི་ལྕགས་པོ་བྱེད་རོགས་གནང་། གནམ་གཤིས་གྲང་མོ་སླེབས་འདུག་ཨ་ནི་ཡ། Take care, bye bye, love you.